ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་གནས་གསར་འགྱུར་ལྟ་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་གསར་འགྱུར་ཁག་ནང་། སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་འཁོར་ཐོག་མ་བསྐོར་བའི་དུས་དྲན་རྗེས་དྲན་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་རང་མགོ་རང་ཐོན་ཆགས་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་མུ་མཐུད་གཟིགས་རོགས་ཞུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དབུ་བཞུགས་ཀྱི་ཐོག་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ནང་། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཡིས་ཆོས་ཀྱི་འཁོར་ལོ་ཐོག་མ་བསྐོར་ནས་མི་ལོ་ཧྲིལ་པོ་2600འཁོར་བའི་དུས་ཆེན་སྲུང་བརྩི་ཞུ་འགི། དེ་ཡང་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་དེ་རིང་བོད་ཟླ་6པ་གི་ཚེས་4དང་ཕྱི་ཟླ་8པ་གི་ཚེས་3ཉིན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཡིས་སྔོན་ཡུལ་ཝཱ་ར་ཎ་སི་ལ་དམ་པ་ཡི་ཆོས་ཀྱི་འཁོར་ལོ་ཐོག་མ་བསྐོར་བ་ལ་མཛད་པའི་བཀའ་དྲིན་རྗེས་དྲན་སོགས་དུས་དྲན་སྲུང་བརྩི་དུ་ཞུ་འགི། དུས་ཆེན་ཁྱད་པར་ཅན་འདི་ལ་ཤི་མིའི་བསོད་ནམས་གོང་འཕེལ་བྱ་རྒྱུ་གལ་ཆེ་ཡིན་སྟབས། ཉིན་དེ་ལ་ཞོགས་པ་ཆུ་ཚོད་8དང་ཕྱེད་ཀ་གི་ཐོག་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གོང་ས་མཆོག་དབུ་བཞུགས་ཀྱི་ཐོག་དགེ་འདུན་པ་དང་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པ་དང་སྲི་ཞུ་ལས་བྱེད་པ། གཞན་ཡང་གནས་དེ་ལ་འཁོད་པའི་སེར་སྐྱ་མི་མང་སྟོང་ཕྲག་མང་པོ་གིས་མཉམ་འཛོམས་ཀྱི་ཐོག་ནས་མཆོད་འབུལ་སྨོན་ལམ་གནང་གི། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་རང་མགོ་རང་ཐོན་ཡིན་པའི་སྐོར་བརྗོད་འགི། བོད་ཀྱི་གསར་འགོད་མཐུན་ཚོགས་ཀྱིས་རེ་སྐུལ་ལྟར་ཕྱི་ཚེས་3ཉིན་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་བཀའ་ཤག་གསར་པ་ཡི་ཚོགས་ཁང་དུ་བཞུགས་སྒར་ཁུལ་གྱི་བོད་པ་ཡི་གསར་འགོད་པ་40ལྷག་ཙམ་ལ་དྲི་བ་དྲིས་ལན་ཁག་ལ་ལན་འདེབས་ཡང་གནང་ཡོད་རེད། དེ་ཡང་བཀའ་ཁྲི་ཟམ་གདོང་རིན་པོ་ཆེ་མཆོག་གིས་ཐོག་མར་བཀའ་ཤག་ཏུ་སླེབས་སྐབས། བོད་གཞུང་གི་དཔལ་འབྱོར་གནས་བབ་ཧ་ཅང་ཉེན་ཁ་ཡི་གནས་སུ་ལྷག་ཡོད་ཀྱང་། འདས་པའི་བཀའ་ཤག་སྐབས་གཉིས་ཀྱི་འབད་བརྩོན་གྱི་འོག་གཞུང་གི་དཔལ་འབྱོར་ཉམས་ཆག་སྲུང་སྐྱོབ་ཀྱི་ལས་དོན་གྱི་ཐད་གྲུབ་འབྲས་གང་འཚམ་ཐོབ་སྟེ། ད་ཆ་རང་ཚུགས་རང་ཐུག་ཐུབ་པའི་གནས་བབ་ཆགས་ཡོད། དཔལ་འབྱོར་གྱི་སྲིད་ཇུས་སྒེར་སྡེམ་ཅན་གྱི་བཞི་པ་དེ་ནི་བཀའ་ཤག་དུས་ཡུན་གཉིས་ཀྱི་གཟེངས་སུ་ཐོན་པའི་ལས་དོན་དུ་བརྩི་ཆོག་པ་ཞིག་ཡིན་སྐོར་གསུངས་གི། སྐབས་13པའི་བཀའ་ཤག་གི་མཐའ་མ་གི་གསུང་བཤད་དུ་ཕྱི་ཟླ་8པ་གི་ཚེས་7ཉིན་གྱི་བོད་ཀྱི་དྲ་གནས་དང་བརྙན་འཕྲིན་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་གི་བརྒྱུད་འདོན་སྤེལ་ཞུ་རྒྱུ་ཡིན་པ་རེད། ཨ་རིའི་གྲོས་ཚོགས་འོག་མ་གི་ནང་བཙན་བྱོལ་བོད་མིའི་མང་གཙོ་འཕེལ་རིམ་ལ་བསྔགས་བརྗོད་ཞུས་ཡོད་པ་རེད། འཛམ་གླིང་ཐོག་སྲིད་དབང་སྒེར་གཅོད་པ་ཚོས་དབང་ཆ་མུ་མཐུད་འཛིན་བཞིན་པའི་སྐབས་དེ་ལ། བོད་མིའི་དབུ་ཁྲིད་ཏཱ་ལའི་བླ་མ་མཆོག་གིས་རང་འགུལ་གྱིས་སྲིད་དབང་བཙན་པོ་གནང་བ་དེ་ནི། བཙན་བྱོལ་བོད་མིའི་ལོ་བཅུ་ཕྲག་མང་པོ་ཡི་མང་གཙོ་ཡི་འཕེལ་རིམ་གྱི་གཟེངས་སུ་ཐོན་པའི་མཐའ་མའི་གྲུབ་འབྲས་ཤིག་རེད་ཅེས་ཨ་རིའི་མེ་ས་ཆུ་སི་མངའ་སྡེ་གི་གྲོས་ཚོགས་འཐུས་མི་ཇེམ་སི་མེག་གོ་ཝར་ལགས་ཀྱིས་ཕྱི་ཚེས་2ཉིན་ནས་ཨ་རིའི་གྲོས་ཚོགས་ཀྱི་ཚོགས་ར་ནང་དུ་གསུང་བཤད་དུ་གནང་གི། བཙན་བྱོལ་ནང་ལ་མང་གཙོ་ཡི་འཕེལ་རིམ་དེ་དང་། རྒྱ་ནག་དང་བོད་ནང་ལ་འགྲོ་བ་མིའི་གཞི་རྩའི་ཐོབ་ཐང་ཀྱང་མེད་པའི་གནས་སྟངས་གཉིས་ལ་ཁྱད་པར་ཆེན་པོ་ཡོད་པ་ཞིག་རེད། ཕྱི་ཟླ་8པ་གི་ཚེས་8ཉིན་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་བཀའ་ཁྲི་གསར་པ་བློ་བཟང་སེང་གེའི་ཁྲི་སྟོན་གྱི་མཛད་སྒོ་དང་སྟབས་བསྟུན་གྱིས་བོད་མི་ཚོ་ལ་མང་གཙོའི་ལམ་སྲོལ་བཟང་པོ་ལེགས་གྲུབ་བྱུང་བ་ལ་འཚམས་འདྲི་ཞུ་རྒྱུ་དང་། འབྱུང་འགྱུར་ཨ་རིའི་ངོས་ནས་བོད་ཀྱི་གནད་དོན་སེལ་ཐབས་སོགས་བློ་བཟང་སེང་གེ་མཆོག་དང་གོ་བསྡུར་བྱེད་རྒྱུ་ཡིན་ཅེས་ཀྱང་གོང་ཞུས་ཀྱི་གྲོས་ཚོགས་འཐུས་མི་དེས་གསུངས་གི། ཡང་རྒྱ་ནག་གི་ཉེན་རྟོག་པ་དང་ཡུ་གུར་མི་རིགས་བར་ལ་དྲག་པོའི་འཐབ་འཁྲུག་བྱུང་གི། ཤར་ཏུར་ཀི་སི་ཐན་གྱི་ཁ་ཤི་ཀ་ཡི་གྲོང་ཁྱེར་ནང་དུ་ཡུ་གུར་མི་རིགས་དང་རྒྱ་ནག་གཞུང་གི་ཉེན་རྟོག་པ་མི་སྣ་བར་ལ་དྲག་པོའི་འཐབ་འཁྲུག་བྱས་ནས་ཉུང་མཐའ་ཡང་མི་14ཙམ་གྱི་ཚེ་སྲོག་ཤོར་ཡོད་པའི་ཉིན་འགའ་ཤས་ཀྱི་སྔོན་ལ་གནས་ཚུལ་དུ་བྱུང་ཡོད་པ་རེད། ཡུ་གུར་མཐུན་ཚོགས་ཀྱི་མགྲིན་ཚབ་པ་ཏི་ལི་ར་ཤི་ལ་ཐི་གིས། རྒྱ་ནག་གཞུང་གི་དྲག་པོའི་རྡུང་རྡེག་གི་འོག་ཡུ་གུར་མི་རིགས་ལ་ཞི་བའི་ངོ་རྒོལ་བྱེད་པའི་ལམ་ཁ་ཞིག་རྩ་བ་ནས་ཡོད་པ་མ་རེད། ཡུ་གུར་མི་རིགས་ལ་ཞི་བའི་ལམ་ནས་ངོ་རྒོལ་བྱེད་པའི་གོ་སྐབས་སྤྲོད་དགོས་པ་དང་། རྒྱ་དམར་གཞུང་གིས་ཐད་ཀར་ཡུ་གུར་མི་མང་དང་གྲོས་མོལ་གྱི་ལམ་ནས་གནད་དོན་སེལ་ཐབས་བྱ་དགོས་ཞེས་བརྗོད་འདུག། ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ལུགས་ཆེད་ལས་པ་ཚོགས་ཆུང་ཞིག་གིས་རྒྱ་རིགས་རྩོམ་པ་པོ་དང་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མི་ལིའུ་ཞའོ་པོ་བཙོན་ཁང་ནས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་རེ་སྐུལ་བྱས་འགི། གོང་ཞུས་ཚོགས་ཆུང་དེས་ལིའུ་ཞའོ་པོ་བཙོན་འཇུག་དང་ཁོང་གི་སྨྲ་བརྗོད་རང་དབང་ལ་ཐེ་ཇུས་དེ་ནི་ཁུངས་ལྡན་གྱི་རྒྱུ་མཚན་ལྡན་པ་ཞིག་གང་ཡང་མ་རེད། ལིའུ་ཞའོ་པོ་སོ་སོ་རང་ཉིད་ལ་ཁྲིམས་ཁང་གི་ཆུ་ཚོད་2ཙམ་གྱི་ཞུ་གཏུག་བྱེད་སྐབས་སུ་སྐར་མ་14ཙམ་ལས་སྐད་ཆ་ཤོད་རྒྱུའི་གོ་སྐབས་སྤྲད་མེད་པ་རེད། དེར་བརྟེན་རྒྱ་ནག་གིས་ཁོང་ཉིད་མུ་མཐུད་བཙོན་འཇུག་ཉར་བྱས་པ་དེ་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་འགལ་གྱི་ཡོད་པ་རེད་ཅེས་རྒྱ་ནག་ལ་སྐྱོན་བརྗོད་བྱས་པ་དང་། དེ་བཞིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་ཀྱང་རྒྱ་ནག་གིས་རྒྱལ་སྤྱིའི་ཁྲིམས་ལུགས་ལ་གུས་བརྩི་བྱེད་དགོས་ལུགས་བརྗོད་འདུག། རྒྱ་ནག་གིས་རྒྱལ་སྤྱིའི་གནོན་ཤུགས་ཀྱི་འོག་འགོག་རྒོལ་བྱེད་རྒྱུ་མིན་པ་དང་དེའི་སྐོར་ལ་ནན་བཤད་བྱེད་བཞིན་ཡོད་པ་རེད། དེ་རིང་གི་དྲ་གནས་གསར་འགྱུར་ཁག་བཤད་ཚར་བ་ཡིན། བདུན་རྗེས་མ་ནང་སླར་ཡང་ཐུག་ཡོང་། ད་རྣམ་པ་ཚོ་སྐུ་ཁམས་བདེ་མོ་བཞུགས།